དྲ་གྲོགས་ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡ་ནང་ཆོས་དང་འབྲེལ་བའི་ཐ་སྙད་མར་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་ལྷན་རྒྱས་ལ་ཡ་ངོ་སྤྲོད་ཞུ་ཡ་གི་ནང་ཆོས་དང་འབྲེལ་བའི་ཐ་སྙད་དེ་ཚ་ངེས་བརྒྱད་སྐོར་ལ་ཡ་ཡིན། ཚ་ངེས་བརྒྱད་ལ་ཡ་དབྱིན་སྐད་ཐོག་ནས་Eight Hot Hells ཟེར་བ་རེད། Eight Hot Hell། Eight ཟེར་དུས་ཙམ་པ་ལ་བརྒྱད་དང་། Hot ཟེར་དུས་ཙམ་པ་ལ་དུས་ཚ་བོ་ཟེར་བ་ར། Hell ཟེར་དུས་ཙམ་པ་ལ་ཡ་དམྱལ་བ་ཟེར་བ་རེད། དོན་དུ་ཚ་ངེས་བརྒྱད་ལ་ཡ་དབྱིན་སྐད་ཐོག་ནས་Eight Hot Hells ཟེར་བ་རེད། གཤམ་ལ་ཡ་ལྷན་རྒྱས་ལ་ཡ་ཚ་ངེས་བརྒྱད་རེ་རེ་བྱས་ཤིག་མར་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཡང་སོས། ཡང་སོས་ལ་ཡ་དབྱིན་སྐད་ཐོག་ནས་Reviving Hell ཟེར་བ་རེད། Reviving Hell། དེ་གཞུག་གུ་ལ་ཡ་ཐིག་ནག་ལ་ཡ་དབྱིན་སྐད་ཐོག་ནས་Black Line Hell ཟེར་བ་རེད། Black Line Hell། དེ་གཞུག་གུ་བསྡུས་འཇོམས། བསྡུས་འཇོམས་ལ་ཡ་དབྱིན་སྐད་ཐོག་ནས་Crushing Hell ཟེར་བ་རེད། Crushing Hell། Crushing Hell། ཨ་ནི་དེ་གཞུག་གུ་ལ་ངུ་འབོད། ངུ་འབོད་ལ་ཡ་དབྱིན་སྐད་ཐོག་ནས་Howling Hell ཟེར་བ་རེད། Howling Hell། Howling Hell། དེ་གཞུག་གུ་ངུ་འབོད་ཆེན་པོ། ངུ་འབོད་ཆེན་པོ་ལ་ཡ་དབྱིན་སྐད་ཐོག་ནས་Great Howling Hell ཟེར་བ་རེད། Great Howling Hell། Great ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཆེན་པོ་ལ་གོ་རེད། Howling ཟེར་དུས་ཙམ་པ་ལ་ངུ་འབོད་ཟེར་བ་ར། Hell ལབ་ན་དམྱལ་བ་ཟེར་བ་རེད། དོན་དུ་ངུ་འབོད་ཆེན་པོ་ལ་ཡ་Great Howling Hell ཟེར་བ་རེད། Great Howling Hell། དེ་གཞུག་ལ་ཚ་བ། ཚ་བ་ལ་ཡ་Heating Hell ཟེར་བ་རེད། Heating Hell། Heating Hell། རབ་ཏུ་ཚ་བ་ལ་ཡ་དབྱིན་སྐད་ཐོག་ནས་Intense Heating Hell ཟེར་བ་རེད། Intense Heating Hell། Intense ཟེར་དུས་ཙམ་པ་ལ་རབ་ཏུ་ཟེར་བ་རེད། Heating ཟེར་དུས་ཙམ་པ་ལ་ཚ་བ་ཟེར་བ་རེད། Hell ལབ་ན་དམྱལ་བ་ལ་ཡ་གོ་རེད། དོན་དུ་དམྱལ་བ་ནང་གི་ཨ་ནི་དུས་རབ་ཏུ་ཚ་བ་དེ་ལ་ཡ་དབྱིན་སྐད་ཐོག་ནས་Intense Heating Hell ཟེར་བ་རེད། Intense Heating Hell། དེ་གཤམ་ལ་ཡ་མནར་མེད། མནར་མེད་ལ་ཡ་དབྱིན་སྐད་ཐོག་ནས་Hell of Ultimate Torment ཞུ་གི་རེད། Hell of Ultimate Torment། ལགས་སེ། དེ་ད་རིང་འདུག་ས་ཚ་ངེས་བརྒྱད་དེ་དབྱིན་སྐད་ཐོག་ནས་ག་འདྲས་ཞུ་དགོས་ཡོད་མེད་དེ་ངས་གོང་ལ་ཡ་ཞུས་ཟིན་པ་ཡིན། ལྷན་རྒྱས་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡིན། ལགས་སེ།